ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་ད་བར་དུ་གྲ་སྒྲིག་བྱས་བསྡད་པ་གི་ད་སྤྱོད་འཇུག་གི་རྩ་བ་ཡིག་རྐྱང་ཡིན་པ་དེ་དང་ཨ་ནི་སྒྲ་འགྲེལ། ཨོ་དེ་གཉིས་ཀ་དེ་དངོས་སུ་ང་ཚོ་གཙུག་ལག་མཉེན་ཆས་ནང་ལ་བཞག་སྟངས་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་ད་ཐོག་མར་འདི་གི་ཐུན་མོང་གི་སྒྲིག་འགོ་ཟེར་ནས་ང་ཚོ་གི་འདི་གི་སྒྲིག་འགོ་ཅིག་ཡོད་པ་དེ་མིང་གི་བཏགས་སྟངས་ཀྱི་ཁྱད་པར་ཙམ་རེད་མ་གཞི་ཐོག་མ་གཅིག་གྱུར་ཡིན་དུས་ན་ངས་དང་པོ་ནས་བཟོ་ཚར་སོང་ཡོད་པ་རེད། དེ་འདྲ་ཡིན་དུས་ན་ད་མཉེན་ཆས་ཀྱི་མིང་འདི་ད་ང་ཚོ་ཁ་པར་ནང་སླེབས་དུས་མཉེན་ཆས་ཀྱི་མིང་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་འདི་ཆགས་ཀྱི་ཡོད་རེད། བོད་ཡིག་ཡིན་དུས་ན་ནང་ནས་ཏག་ཏག་ཅིག་འཆར་གི་མི་འདུག་སྤྱོད་འཇུག་སྒྲ་འགྲེལ་ཟེར་བ་དེ་བྲིས་ཡོད་རེད། ད་གཅིག་གིས་དེ་ནས་དེ་ང་ཚོ་ཁོ་རང་གི་ཨ་ནི་ད་ག་རེ་ལབ་དགོས་རེད། འདི་གི་འདི་ཚོ་ཚང་མ་དེ་འདི་ནས་འཆར་བསྡད་ཀྱི་ཡོད་རེད་ཟེར། དེ་ནས་འདི་ཚོ་ཡང་བོད་ཡིག་ནང་བྲིས་ན་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ན་དབྱིན་ཇིའི་ནང་འབྲི་དགོས་ཀྱི་ཡོད་རེད་ཟེར། འདི་དེ་ཅི་APK གི་སྐོར་འདི་ཅི། དེ་ནས་ང་ཚོ་འདི་སྐོར་ཟེར་ར་དེ་སྤྱོད་འཇུག་གི་སྒྲ་འགྲེལ་དཔེ་ཁྲིད་བྱེད་མཁན་གྱི་འདྲ་པར་དང་དེ་ཚོ་བཞག་ཡོད་རེད་ཟེར། དེ་འདྲ་གཅིག་དང་ཨ་ནི་འདི་འདྲ་པར་གྱི་སྡེ་ཚན་གྱི་ནང་ནས་ད་ང་ཚོ་ཨ་ནི་སྤྱོད་འཇུག་འདི་ཁ་པར་གྱི་ནང་ང་གི་དངོས་སུ་འཆར་ར་གི་འདྲ་པར། ཨ་ནི་དེ་ག་ནང་བཞིན་གྱི་ད་འདི་ཐུན་མོང་གི་མགོ་ལ་འཆར་ར་གི་འདྲ་པར་ལ་སོགས་པ་དེ་ཚོ་ཚང་མ་འདི་ནང་ང་གྲ་སྒྲིག་བྱས་ཚར་ཡོད་རེད། དེ་ནས་སྐད་ཡིག་གི་མཚམས་ནས་ད་ང་ཚོ་གི་མཉེན་ཆས་ཀྱི་སྐད་ཡིག་ཨ་ནི་བོད་སྐད་ནང་བཞག་ཡོད་རེད། ཨོ་དེ་ཡང་འདི་ནང་འཇུག་ཅིག་བཞག་ནས་ཚར་སོང་ཡོད་རེད། དེ་འདྲ་ཅིག་གིས་ཨ་ནི་དེ་གི་དེ་ནས་འདི་ནང་དགོས་ཡག་གི་སྒྲིག་འགོ་དེ་ཚོ་ཚང་མ་དེ་ད་སྒྲིག་ཚར་སོང་ཡོད་རེད། དེ་ནས་ད་འདི་ནང་ནས་ད་ང་ཚོ་གི་སྤྱོད་འཇུག་གི་ཤོ་ལོ་ཀ་རེ་རེ་དེ་ཡང་ང་ཚོ་གི་ཨ་ནི་འདྲ་པར་གྱི་རྣམ་པ་བྱས་ནས་འདྲ་པར་འདི་ཚོ་གི་སྒང་ལ་བཞག་ནས་ད་མི་གཞན་ལ་བརྒྱུད་སྐུར་བྱེད་ཆོག་ཡོད་རེད་བ། དེ་གི་འདྲ་པར་གྱི་རྒྱབ་ལྗོངས་དེ་ཚོ་ཡང་བཞག་ཚར་ཡོད་རེད། དེ་འདྲ་ཅིག་ང་ཚོ་སྐད་ཡིག་གི་ཡིག་གཟུགས་དེ་ཡང་ཇོ་མོ་ལྷ་རིས་བཞག་ཡོད་རེད། དེ་འདྲ་ཅིག་དང་། དེ་ཅིག་དེ་ནས་ད་ང་ཚོ་སྐབས་སུ་བབ་པ་འདིའི་མཚམས་ནས་ད་ང་ཚོ་གི་ག་རེ་ལབ་དགོས་རེད། རྩ་བ་ལེན་སྟངས་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། འདིའི་མཚམས་ནས་ཡིན་ན་ང་ཚོ་གི་ཨ་ནི་སྤྱོད་འཇུག་གི་རྩ་བ་སྒྲིག་དགོས་ད། དེ་འདྲ་ཡིན་ན་ང་ཚོ། སྤྱོད་འཇུག་རྩ་བ་བྱས་ཡ་ད་ནི། དེ་ཅིག་ང་ཚོ་གི་འདི་མཚམས་ཉིད་དུ་བསྒྱུར་དགོས་ཡ་ར། དེ་ན་མ་བྱས་ན་ཡང་འདི་མཚམས་ཉིད་ཡོང་གི་མི་འདུག་སྤྱོད་འཇུག་རྩ་བ་མཉམ་དུ་བྱས། དེ་ཅིག་དེ་ནས་ད་ང་ཚོ་གི་འདི་མཚམས་ཉིད་ད་Add Books ཟེར་ཡ་ཅིག་དེ་མཚམས་ཉིད་ད་ང་ཚོ་གི་འདི་གཞུང་གི་རྩ་བ་དེ་ལེན་དགོས་ཀྱི་ཡོད་རེད། ད་ང་ཚོ་དེ་ག་བ་བཞག་ཡོད་རེད་ལབ་ན་ང་ཚོ་གི་ཨ་ནི་གློག་ཀླད་ཀྱི་འཆར་ངོས་ན་བཞག་ཡོད་ར། ཨོ་འདི་རེད། འདི་ཅིག་དེ་ནས་འདི་རེད། དེའི་ནང་ནས་ད་རྩ་བ་འདིའི་ནང་ལ་ཡོད་རེད། འདི་ནས་དེ་ནས་འདི་རེད་བ། ཨོ་འདི་ལས། དེ་ནས་ད་ང་ཚོས་ཡང་བསྐྱར་འདི་སྒང་ལ་ཞུགས་ནས་འདིའི་མཚམས་ནས་ད་ང་ཚོ་གི་འགྱུར་བ་གཏོང་དགོས་ཀྱི་ཡོད་རེད། འདི་ནས་ཡང་བསྐྱར་སྤྱོད་འཇུག་གི་རྩ་བ་ཅིག་ཨ་ནི་འདི་མིང་ཐུང་བ་དེ་ཡང་སྤྱོད་འཇུག་གི་རྩ་བ་ཟེར། དེ་ནས་འགྱུར་བ་བཏང་བཞག་ན་འགྲིག་གི་འདུག་དེ་འདྲ་ཅིག་དེ་ནས་ཅིག་ལྟ་བ་ཚོད་ལྟ་བྱས་པ་ཡིན་ན། ང་ཚོ་དེ་ཏག་ཏག་འཆར་འདུག་འདི། ཁོ་རང་ཏག་ཏག་འཆར་དེ་ཉིད་འགྲིག་བསྡད་ཡོད་རེད། དེ་འདྲ་ཡིན་དུས་ན་ད་ང་ཚོ་སྤྱོད་འཇུག་གི་རྩ་བ་ལེན་སྟངས་དེ་ཨོ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།